ཐབས་ཤེས་ང་མ་ཚེ་རིང་ན་ཆོག་གི་ཐུང་ན་ཆོག་གི། རིང་ན་འགྱོ་སོ་ཕྱི་མ་རེད། ཐུང་ན་འགྱོ་སོ་ཕྱི་མ་རེད། འོ་དེ་དུས་ཐ་ཐོ་ད་རང་ག་ཞིག་གི། ཁར་སང་དེ་རིང་ང་འཆི་བ་དེ་འདང་ཟིག་བརྒྱབ་པས། འཆི་བ་མི་རྟག་པ་འདང་ཟིག་བརྒྱབ། ལས་རྒྱུ་འབྲས་འདང་ཟིག་བརྒྱབ་ན། གཞུག་མ་ཤི་ཁ་ཏག་ཏག་གོ་ད་གྲང་ང་སེན་མོ་འདམ་མི་དགོ་ནི། རྨ་ཁ་སོ་ཅང་ཡེ་མི་དགོ་ནི། སྐྲག་རྒྱུ་མེད་ནི། འཇིགས་རྒྱུ་མེད་ནི། ད་ཞེན་ཆགས་ར་མི་སྐྱེ་ནི། ད་སྐྲག་འཇིགས་ར་མི་ཡོང་ནི། ད་འཁྲུལ་སྣང་ར་མི་ཤར་ནི། ད་དག་སྣང་ཤར་ནི། འོ་ཞེ་གི་བླ་མ་རྣམ་གསུམ་ཕེབས་པས་ནི་རང་ག་ལམ་ཁྱེར་བྱས་ནི། འོ་དེ་བྱས་ད་བླ་མ་གཅིག་ཕེབས་དང་ད་གཉིས་ཀ་ཕེབས་དང་ད་ཟེར་ནས་དེ་མོ་གི་དག་སྣང་ཡོང་ནི་རེད། ད་ཤི་ཁ་ཏག་ཏག་གོ། འོ་ད་ཚེ་འདིར་སྡུག་པ་ཏག་ཏག་བྱས་གཏོང་ར་ད་འཁྲུལ་སྣང་། མ་ཤི་གོང་བ་ཟིག་གི་ད་དམྱལ་བའི་ལས་མཁན་ཆོ། གཤིན་རྗེ་ཆོས་རྒྱལ་གི་ལས་མཁན་ཨ་བ་གླང་མགོ་ཅན་ལ་སོགས་གི་ལས་མཁན་མང་པོ་རྩིབ་པ་ཐོན་ནས་སྣང་བ་དེ་ཤར་གི་བསྡད་ཆོག་ནི་རེད། དྲི་ལས་འགྱོ་གོ་ནོ། ས་འོག་མ་ར་ནོན་ནས་འགྱོ་གོ་ནོ། རང་གི་ཐོག་སོག་ལེ་གི་འདྲ་གོ་ནོ། རལ་གྲི་གི་གཏུབ་གོ་ནོ། དམྱལ་བའི་ཁྲོ་ཟངས་ནང་བཙོ་གི་བསྡད་ཆོག་ནོ། སྣང་བ་དག་རང་བཞིན་གི་སྐྱེ་ནས་ཨ་ཡོ་ཨ་ཚ་ཨ་ན་ཟེར་གོ་ནི་རེད། སྐབས་འགའ་རེ་འཁྲུལ་སྣང་སྐྱེ་གི་བསྡད་ཆོག་ནོ། སྨྱོ་ནོ་ཆོ་གི། ནད་པ་སྨྱོ་ནོ་ཆོ་གི་བསམ་ཤེས་རྒན་པ་ཡིན་ན་ཤེས་རྒྱུ་རེད་མོ། ད་སྐབས་འགའ་རེ་དེ་དད་པ་ཅན་འདྲ་དག་སྣང་ཅན། དགེ་བ་ཅན་རྒྱུ་འབྲས་བརྩི་ནི་ཚོ་ཡིན་ན་མ་ཤི་གོང་བ་ཟིག་གི་ད་གི་དག་སྣང་སྐྱེ་གི་ར་སྐྱེ་གི། བླ་མ་ངན་ཚོ་ཐོན་འདོད་ནོ་གི་ཁིར་ཀ་སྣང་བ་སྐྱེ་ནས་འོ་དེ་ཤི་བསྡད་ཆོག་ནི་རེད། ལ་ལ་མ་ཤི་གོང་བ་ཟིག་གི་ད་ལས་མཁན་རྩིབ་པ་གི་ཐོན་ནས་བསྡད་ཆོག་ག་བསམ་གྱི་པོ་གི་དེ་ནད་པ་ནད་མ་སྨྱོ་ནི་ཆོ་གི་ཤེས་རྒྱུ་རེད་ཟེར་ནོ། འོ་དེ་ཡིན་ན་རང་རང་སོ་ཡིན་ནི་ཚང་མ་ར་ལམ་ཁ་དེ་འགྱོ་མི་དགོ་གི་ཟེར་རྒྱུ་མེད་གི། དེ་རང་ང་སྟོང་བཤད་ཡེད་གི་མེད་གི། གནའ་གཏམ་བཤད་གི་མེད་གི། སྐྲག་གི་མེད་གི། འཇིགས་སྐུལ་ཡེད་གི་མེད་གི། 100%བོ་འགྱོ་དགོ་ནོ། སྒོ་དེའི་ནང་འགྱོ་དགོ་ནོ་ཆོ། 100%། མཐོ་གི་དཔོན་པོ་ཡིན་ན། དམའ་གི་དཔང་པོ་ཡིན་ན། བར་གི་ད་ལྟ་གི་ད་ཅང་སྤྱིར་བཏང་བ་ཡིན་ན་གང་ཡིན་ན་འགྱོ་ས་གི་ལམ་ཁ་གཅིག་རེད། འོ་དེ་ཡིན་ན་དེ་དུས་ཐ་ཐོ་ད་མི་སྐྲག་ནི། མི་འགྱོད་ནི། ཞེན་ཆགས་མེད་ནི། ཨ་ཞེ་གི་དགའ་བཞིན་སྤྲོ་བཞིན་དུ། བླ་མ་དཀོན་མཆོག་ག་གསོལ་བ་བཏབ་པའི། ཨར་ཛོ་ཡིན་ན་རང་གི་རང་ག་འཕོ་བ་བཏབ་པའི་འོ་སོང་ན་ཨར་ཛོ་རེད། རང་གི་རང་ག་འཕོ་བ་འདབ་མ་བཏང་ན་བླ་མ་གི་ཞེ་གི་ས་མཁན། ལམ་མཁན། ལམ་ཁྱེར་འདྲ་འགྲོ་བྱེད་ནོ་གི་སྣང་བ་དེ་རང་ག་སྐྱེ་ནི་རེད། ད་དུས་རྒྱུན་དུ་བླ་མ་གསོལ་བ་བཏབ་པའི་དད་པ་བཞེངས་ངེ་དག་སྣང་བཞེངས་ངེ་རྒྱུ་འབྲས་བརྩིས་ནས་དགེ་སྡིག་གི་སྤང་བླང་ང་འབད་ནས། ཚེ་འདིའི་ཐོག་མི་རྟག་པ་ཡིན་ནོ། བུ་དང་ཚ་བོ་ཡིན་ན། གཉེན་ཉེ་དུ་ཡིན་ན། སྤུན་སྤུན་ཀྱག་ཡིན་ན། ལོ་ཚིགས། ཟླ་ཚིགས། ལོ་ཆ་རེ་མཉམ་གཅིག་ག་བསྡད་ན་ར་ཆགས་ན་ཆགས་རིན་མེད་ནོ། སྡང་ན་སྡང་རིན་མེད་ནོ། ལ་ལ་ལ་ལ། ཧན་འདི་དག་དང་ཧན་འདི་དག་དང་ཟེར་རྒྱུ་ཟིག་མེད་ལ་ནི་རང་གི་ལན་ཆགས་ལན་ཆགས་སྐྱེ་དོ་ན་ར་མང་ནི་རེད། ཕ་མ་བཟོ་ཡིན་ནི་ཚང་མ་ར་རང་གི་བུ་ཕྲུག་དེ་ད་རང་གི་ཤ་ལས་ཆད་པའི་བུ་ཕྲུག་ཡིན་ཟེར་ནས་ཧ་གི་དེའི་ཐོག་གཅིག་ཧ་གི་ཆི་མོ་ཧ་གི་ཧ་གི་ཡིན་ན་ར་དེ་དོམ་འདྲ་འགྲོ་ཡིན་རྒྱུ་ལ་ལ་ལན་ཆགས་ཡིན་ནི་རེད་ཡ། ཆི་རེད་ཟེར་ན་ཁྱོའི་ཚེ་སྔ་མ་དེ་དོམ་ཆད་དོ་ནི་རེད་ཡ། དོམ་ཆད་དོ་ན་ད་ད་རེས་ད་ཁྱོད་འདིའི་ཐོག་དོམ་འདེད་གི་ཡོང་ནི་རེད། དེའི་སྟབས་ཀྱི། འཇིག་རྟེན་འདི་གི་སྟོན་པ་ཟིག་ཡིན་གྱི་ན་སྒོར་མོ་ཁྲི་ཟིག་སྟེར་དགོས་ན་བྱིན་བཏང་ན་ད་འོར་ཀ་མི་ཡོང་གི་མོ། འོར་ཀ་སྒོ་རྩ་མི་ཡོང་ག། ཞ་ཡི་བུ་ཕྲུག་ག་བབ་གི་ཕྱི་ནས་འདང་རྒྱུ་ཟིག་མེད་གི་མོ་ད། ཁྱོད་ཀྱིས་གོན་པ་ཆི་མོ་ཟིག་གོན་ཟིག། སྒོར་མོ་ཁ་རྒྱབ་ཆི་མོ་ཟིག་བྱས་ཟིག། ཚེ་གང་བོ་གཅིག་ར་གཅིག་ར། འདང་རྒྱུ་མེད་ཀ་ཟེར་རྒྱུ་མེད་ཀ། ངོ་ར་མེད་ཀ། ཡིན་ཤག་ཤག་གོ་བྱས་ནས་འདུག། ཁྱོད་སྟེར་ནོ། དེ་ཟ་ནོ། ཨོ་དེ་འདོད་ན་ར། དེ་ཡིན་ནི་ཚང་མ་ར་རང་ག་ད་འོང་གི་དེ་ཐོག་དཔོ་ཟིག་ར་ཅིག་ལངས་མི་ཐུབ་ནོ་དེ་ཆི་ཡིན་ན་ཟེར་ན། ཚེ་སྔ་མ་གི་སྟོན་པ་དགོས་ཉ་ཡིན་ནི་རེད་ཡ། ཚེ་སྔ་མ་གི་སྟོན་འདེད་གི་ཡོང་ནི་རེད། ལ་ལ་དུ་མ་རེད། དེ་བྱེད་གི་ཁྱོད་དྲིན་བཞག་གི་ཡོང་ནི་རེད། ཕ་མ་ལ་ལ་གི་བུ་ཕྲུག་ཆི་མོ་རེད། བུ་ཕྲུག་ག་སྐྱེས་བཏང་ན་ཕ་མའི་ཨ་གི་ཡ་ར་གསོ་རྒྱུ་སྐྱོང་རྒྱུ་གཉོར་རྒྱུ་ར་རྩ་ནི། ལག་ཁྱག་སྡུག་མེད་ནི། ཧ་ར་སློབ་གསོ་ཁ་ཏ་བསླབ་བྱ་ཡི་སྡུག་མེད་ནི་གོ་སྡུག་མེད་ནི། དེ་དང་དེའི་ཐད་དུ་ཧ་ར་ཆེ་ཟིག་ཉོ་རེ་ཅག་སྡུག་མ་ཐོང་ན་སུ་ར་ཚེ་གང་བོ་སྐྱོར་ཉོར་བྱས་ནས་ཞ་ཡི་བུ་ཕྲུག་གི་ལ་ཀེ་ད་སྐྱེ་རྒྱ་བའི་བདེན་འཇོག་ནི་གི་ཕ་མ་ཡོད་གི་རེད། དེ་ཅན་པོ་དེ་ཆི་རེད་ཟེར་ན་ཁྱེད་ཚེ་སྔ་མ་དེ་དྲིན་གི་བསྐྱངས་བཏང་ཟིག་ཡ། ཁིར་གེ་སུ་ར་ཁྱོད་དྲིན་འཇལ་ཡི་མ་ཟེར་ཟིག་ཡ་དང་དྲིན་མ་གསོས་ཟིག་ཡ། ད་དེ་ཅན་པོ་དེ་ཁྱོད་ཚེ་འདི་དྲིན་འཇལ་གི་ཡོང་ནི་རེད་ཡ་དེ། དྲིན་འཇལ་གི་ཡོང་ནི་རེད། དེ་ཅན་པོ་དེ་ཞིག་གི་ད་རང་ག་རང་གི་ཡང་ཚེ་སྔ་མ་ཁི་ཚོ་གི་བཟང་འདྲ་འགྲོ་ཆེད་དོན་རེད། དེ་གི་ད་ཚེ་འདི་ད་ཁིར་ག་ད་ཁྱོའི་བུ་གི་སྐྱེས་ནས་ད་ཕྱིར་ར་ད་དོམ་ས་འདྲ་འགྲོ་རྒྱག་གི་ཡོང་ནི་རེད། དེ་ཅན་པོ་དེ་ཆི་ཟིག་རེད། ཕ་མ་གི་སྐྱིད་ལ་འགྱོ་ནི་བུ་ཕྲུག་ཅན་པོ་ཡིན་ནི་རེད། ཚེ་སྔ་མ་ཁྱོ་དེའི་དྲིན་ཆེན་རེད། དེ་གི་ད་ཚུར་ར་རང་གི་སྐྱིད་ལ་འགྱོ་གི་ནི་རེད། ལ་ལ་དེ་མ་རེད། ཚེ་འདིའི་ཐོག་ཡོང་ངས་ངའི་བུ་རང་གི་བུ་ཕྲུག་གི་སྐྱེས་ནས་རང་ག་ཧན་འདི་དག་ཟེར་རྒྱུ་ཟིག་མེད་ལ་ནི། ཚེ་གང་བོ་ད་དེའི་ཆེད་དུ་ད་སེམས་སྡུག་བྱས་སེམས་ཁུར་བྱས་ནས། ཟ་མ་ཞིམ་པོ་ཟིག་ཟ་གི་མི་འཇུག་ནས། གཉིད་ཡག་པ་ཟིག་གཉིད་གི་མི་འཇུག་ག། ནམ་རྒྱུན་དུ་དེ་ཏག་ཏག་ཡིད་ལ་ཤར་ཡིན་འདུག་གོ་ནོ། དེ་སེམས་ཚེགས་ཏག་ཏག་ཡེད་དགོ་ནས། ལག་ཁྱག་གི་སྐྱོ་རེ་ཚར་རྒྱུ་མེད་ནས། ལོ་20་30་བུད་ན་ད་རུང་ཁུར་གི་རང་མགོ་མི་ཐོན་ན་ཨ་མ་གི་སྐྱོར་རེ་འདུག་དགོ་ནི། ཨ་མ་གི་སྙོར་རེ་འདུག་དགོ་ནི། ཨ་མ་གི་བསད་ནས་འདུག་དགོ་ནི། དེ་མོ་ཞ་ཡི་བུ་ཕྲུག་ག་ཡོད་ཁི་རེད། དེ་ད་ཁྱེད་ཧ་ར་དོམ་ཆེ་འདོད་ནི་ཅན་པོ། ཁྱོད་སྒོ་ནང་ང་ཚུར་ར་དོམ་པ་སྒོ་ཉ་ཡོང་ནི་ཅན་པོ་དེ་ཡིན་ནི་རེད། དེ་ཚོ་ཤེས་དགོ་ནི་རེད། དེ་ཤེས་ན་ད་ལ་ལ་སྐྱིད་ལ་འགྱོ་གོ་ནོ། ལ་ལ་སྐྱིད་ལ་འགྱོ་གི་མེད་ནོ། འཁང་ར་ཡེ་རྒྱུ་ཡོད་ནི་མ་རེད། འཁང་ར་གཏམ་རྒྱུ་ཡོད་ནི་མ་རེད་ད། དེ་མིན་ན་ལ་ལ་གི་འཁང་ར་གཏམ་རྒྱུ་རེད། སྡེ་གཅིག་གཅིག་གཅིག་གི་ཞ་ཡི་བཟུང་དེ་མོ་གོ་ཆོད་གི། ངི་འདི་ད་འདི་མོ་འདི་མོ་ཟེར་རེད་ཟེར། ཁྱོད་འཁང་ར་ཡེ་རྒྱུ་མེད་གི། ཁྱོད་དེ་ཅིག་ཆད་བསྡད་ཡོད་གི། ད་རེས་ཁྱེད་དེ་སྐྱིན་པ་སྟེར་དགོས་ནི་རེད་ད། ཁྱེད་དེ་ཡེ་དགོ་གི་ད། ཁ་ར་འཁང་ར་གཏམ་རྒྱུ་མེད་གི། ཁྱོད་སྔ་མ་དེ་ཆད་སྡོད་ནི་རེད་ཡ། དེ་ཤེས་དགོ་ནི་རེད། ཚེ་ཟེར་རྒྱུ་སྐྱེ་བ་འདི་ཁེར་རོ་བླངས་ནི་མ་རེད། སྐྱེ་བ་གྲངས་ཀ་མེད་གི། འཁོར་བ་ཐོག་མ་མེད་གི། ལ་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 གི་བཤད་ན་ཚེ་འདིའི་ཐོག་གི་ངའི་དགེ་སྡིག་མ་ནོག་རྒྱུ་འབྲས་བརྩི་ཡ། དད་པ་བྱས་ནས། དགེ་བའི་ཕྱོགས་ཧྲ་ལ་བྱས་ནས་ར། ད་འོང་བ་གི་ཅིག་མི་ཁ་བཀྲམ་ཆུ། མགོ་འདྲ་མི་འདྲ་ཡོང་གི་ཟེར། དེ་ན་ད་འདི་ཆི་ཟིག་ཡོད་གོ། ལས་རྒྱུ་འབྲས་དོག་གོ་ར་ད་ཆི་ཟིག་རེད་གོ་ཟེར། དེ་མོ་བ་གི་ཅིག་ཐེ་ཚོམ་ཟ་ནི། དོགས་པ་སྐྱེས་ནི། དད་ལོག་བྱས་ནི། ལྟ་བ་ལོག་ནི་དེ་མོ་ར་ཡོད་ནི་རེད། ཧ་མ་གོ་ནི་རེད། ཁྱོད་སྐྱེ་བ་ད་སོ་མ་བླངས་ནི་མ་རེད་མོ། ཁྱོད་སྐྱེ་བ་སྔ་མ་ཟིག་མེད་ནི། དེ་སྐྱེ་བ་སྔ་མ་ཟིག་མེད་ནི་རེད། དེ་སྐྱེ་བ་སྔ་མ་ཟིག་མེད་ནི་རེད། རྩྭ་སྐྱེ་སྐྱེ་ཟིག་མ་རེད། རྩྭ་ར་ཁྱོད་གཉིས་ཀ་སྐྱེ་ནོ་མི་འདྲ་ནི་རེད། ཨོ། རྩྭ་སྐྱེ་བ་སྔ་མ་ཟིག་བྱུང་ནི་མ་རེད། ཨོ། རྩྭ་ར་ཤིང་ར་སྡོང་བོ་འདི་མོ་འདི་སྐྱེ་བ་སྔ་མ་བྱུང་ནི་མ་རེད། འུ་ཚོའི་འགྲོ་བ་རིགས་དྲུག་ཡིན་ན་ཐོག་མ་མེད་གི་ཡ། འདི་ནས་བཟུང་སྟེ་འདི་ཡན་ཆད་ལ་ངས་སྐྱེ་བ་མ་བླངས་ཟེར་རྒྱུ་ནི་མ་རེད། སྐྱེ་བ་བླངས་བླངས་ཐམས་ཅད་པོ་ཁ་སང་དེ་རིང་གི་སེམས་ཀྱི་དྲན་ཕྱོགས་འདི་ཅིག་བལྟས་ར། ཆེ་ས་ཆེ་ཡོད་གི་ཅི། བླ་མ་དགེ་བའི་བཤེས་གཉེན་གྱི་རྒྱུན་དུ་འདི་མོ་ཟིག་དགེ་སྡིག་གི་རྣམ་གཞག་གསུངས་ན་ར། ད་འོང་བབ་གི་རང་གི་རང་གི་རང་གི་བདག་མི་ཐུབ་ནི། ལུས་ཡ་བདག་ཐུབ་ན་སེམས་མ་བདག་མི་ཐུབ་ནི། འདི་མོ་ཟིག་རེད་མོ། ད་སྔན་ན་བབ་གི་ཆེ་ས་ཆེ་ཡོད་གི་མ་སྐྱེ། ཀླ་ཀློ་གི་སྐྱེ་སྡོད་རྒྱུ། མཐའ་འཁོབ་གི་སྐྱེ་སྡོད་རྒྱུ། ཡ་དགེ་སྡིག་མི་ཤེས་སོ། རྒྱུ་འབྲས་མི་བརྩི་སོ། ཆེ་ན་གི་མི་གོ་ས་གི་སྐྱེ་སྡོད་རྒྱུ་ཁྱོད་ཆི་མོ་ཟིག་ཡིན་རྒྱུ་རེད། ཨོ། དེ་དུས་ཁྱོད་དགེ་སྡིག་ཆི་མོ་བསགས་ཡོད་རྒྱུ་རེད། སྡིག་པ་ཆི་མོ་བྱས་ཡོད་རྒྱུ་རེད། དོན་མེད་པར། ཁ་སང་དེ་རིང་འདི་མོ་གི་ཁུར་ག་མཐུན་རྐྱེན་ལྡན་ནས་ཆེ་ས་ཆེ་ཡོད་གི་སྐྱེས་ན། ད་རུང་རང་གི་སེམས་བདག་མ་ཐུབ་པ་གི་སྡིག་པ་ཆི་མོ་བསགས་གོ་གི། ད་དེ་འདང་ཟིག་རྒྱོབ་ར་སྐྱེ་བ་སྔ་མ་སྔ་མ་སྡིག་པ་རི་འདྲ་འདྲ། སྡིག་པ་རྒྱ་མཚོ་འདྲ་འདྲ་གསོག་བཞག་ནོ་དེ་རང་གི་འདང་རྒྱོབ་ར། མི་ཕོག་རྒྱུ་ཟིག་ཡིན་ནི་མ་རེད། དཔེ་བླངས་ན་མི་ཤོད་རྒྱུ་ཟིག་ཡིན་ནི་མ་རེད། མི་རྟོགས་རྒྱུ་ཟིག་ཡིན་ནི་མ་རེད། དེ་གི་ཚེ་འདིའི་ཐོག་ག་མྱང་དགོ་ནོ། འདག་གོ་ནོ། མགོ་སྡུག་ཡོང་གོ་ནོ། འདི་རིགས་རིགས་པ་ཐམས་ཅད་པོ་ཚེ་འདིའི་ཐོག་ག་བྱས་ནོ་ཁེར་རོ་མ་རེད། ཚེ་རབས་སྔ་མ་རིགས་པ་བྱས་ནོ་གི་འབྲས་བུ་ཡིན་ནི་རེད་ཡ། དེ་རང་གི་ཤེས་དགོ་ནི་རེད། དེ་ཤེས་ན་ད་རང་གི་འཁང་ར་མི་གཏམ། འཁང་ར་མི་བྱེད། དད་པ་མི་ལོག་ཨོ་ཡ། ཡིད་ཆེས་མི་བརླག་ཐེ་ཚོམ་མི་ཟ། ལྷག་པར་དུ་ད་རུང་དགེ་སྡིག་ཡར་ཧྲ་ལ་བྱེད་དགོ་གི། སྔ་མ་མོ་བཀོད་པ་མེད་གི། སྡིག་པ་བྱས་ན་ཚར་སོང་ཟིག་དགེ་བ་བྱས་ན་ཚར་སོང་ཟིག་སྔ་མ་གར་བྱས་ད་ལྟའི་ལས་ལ་ལྟོས་འདི་རེད། ཕྱི་མ་ཅི་བྱས་ད་རང་གི་སེམས་ལ་ཐག་དེ་ད་རང་ལག་ན་ཡོད་ནོ་ད་རང་ག་ཕྱི་མ་ད་ད་རུང་མུ་མཐུད་དུ་འདི་མོ་ལས་ངན་ཟིག་བགྱིས་ནས་ན། ད་བཟང་ང་ཟིག་ག་ཞིག་སྐྱིད་པོ་བདེ་མོ། ཟས་ཟ་མ་ཡིན་ན། གོས་གོན་པ་ཡིན་ན། ཕ་མ་མྱི་བཞི་རྩ་ལག་ཡིན་ན། སྐྱེ་ས་འཇིག་རྟེན་མི་ཡུལ་གི་སྐྱེ་སྟངས་ན་མདང་འདོན་ནས། སུར་འདོན་ནས། བ་འདོན་ནས། ཁེབས་འདོན་ནས། ན་བ་ན་ཚ་མེད་ནས། ཚེ་རིང་ནས། ནད་མེད་ནས། ཆོས་འཇིག་རྟེན་གཉིས་ཀ་འབྲེལ་བའི་བསྡད་ཆོག་ནས། མྱི་ཐམས་ཅད་ཀྱི་ཅིག་སྨོན་གི་འདུག་ས། ངོ་སོ་བསྟོད་ཟེར་རྒྱུ། ཕྲག་དོག་མེད་ནི་བཟོ་གི་སྨོན་གི་འདུག་ས། ཨོ་ཡ། དེ་མོ་ཟིག་གི་སྐྱེ་རྒྱུ་གི་ཕྱོགས་ག་ད་ཁྱོད་འཆར་གཞི་དགོ་ནི་རེད། ཁྱོད་གྲ་སྒྲིག་དགོ་ནི་རེད། སྐྱེ་བ་སྔ་མ་སྡིག་པ་བྱས་ནས་ད་ལྟ་ལས་ངན་ཟིག་ག་སྐྱེ་འདོད་ན། གཞུག་མ་བོ་ལས་ངན་ཟིག་མི་སྐྱེ་རྒྱུ་ད་ཁྱོའི་ལག་ན་ཡོད་ནི་རེད། ཨ་ཆེ་བ་ནོ་དེ་ཡིན་ནི་རེད། སྐྱེ་བ་སྔ་མ་ཁ་ར་འཁང་ར་གཏམ་རྒྱུ་མེད་གི། འཁང་ར་ཡེ་རྒྱུ་མེད་གི། ཚར་སོང་ཟིག་ད། སྔ་ན་བྱས་ནོ་ཚར་སོང་ཟིག་གཞུག་མ་ཅི་སྐྱེ་ད་རང་གི་ལག་ན་ཡོད་གི་ཡ། ད་བུ་དགོ་ན། ཞེ་གི་ཅིག་ཁོག་རྒྱུ་མ་ལེན་ན། ཁོག་གི་མཁས་པ་བྱས་ན། ཁོག་ངན་ན་འདྲ་འགྲོ་ལྟོ་ལེ་རེ་གི་ཡིན་ན། རིག་པ་སྒྲིམ། རིག་པ་སྐྱིན་པོ་ཡོང་ན། རིག་པ་རྣོ་དགོ་ན། མགོ་གཡོག་མགོ་སྐོར་མི་ཐེབས་དགོ་ན། གཞུག་མ་ཕྱོགས་ད་གྲ་སྒྲིག་ཡེ་དགོ་གི། ལ་ལ་གི་ལས་རྒྱུ་འབྲས་སྣོག་ནས་ཚེ་འདིའི་ཐོག་ག་སྒོར་མོ་ཡོང་ཐབས། ཅིག་ཕྱུག་ཐབས་བདེ་ཐབས་ཁུ་རུ་ཕྱོགས་ག་བསམ་བློ་བཏང་ནས་དགོད་དགོད་འདྲ་འདྲ་བྱས། རྒྱུ་འབྲས་བཟོ་སྣོག་རྐུས་ཙ་གི་ཙི་གི་བཟོ་བྱས། དེ་མོ་བྱས་ནས་ཅིག་རྒྱུ་བཟོ་ཙ་གི་ཙི་གི་ལག་ཡོང་དོན་ནི་ལ་ལ་གི་དེ་མྱིང་ང་མྱི་དགོད་བྲེ་ཟེར་གོ་གི། མྱི་དགོད་བྲེ། ད་དུ་འུར་དགོད་བྲེ། སྒོར་མོ་ཙ་སུ་ཤི་གི། ཅིག་ཨ་ཀི་ཡ་ར་མ་ར་ཡག་ཡག་བྱས། ཁ་ཡག་བྱེད་དགོས་སོ་ཁ་ཡག་བྱས། ངོ་བསྟོད་ཡོད་དགོས་སོ་ངོ་བསྟོད་ཅིག་དེ་མོ་བྱས་ནས་སྒོར་མོ་ཡོང་ཐུབ་ཟིག་ཡེད་ཐུབ་གི། དེ་ད་མྱི་ངར་བ་ཟིག་རེད། འཇོན་པོ་ཟིག་རེད་ཟེར་ནས་ཡོད་གི་རེད། དེ་ལ་ཕྱོགས་གཅིག་གི་འཇོན་པོ་རེད། རེད་དྲ་ར། དེ་བྱས་སོང་ན། ལས་རྒྱུ་འབྲས་སྣོག་དགོས་ནི་རེད། ལས་རྒྱུ་འབྲས་སྣོག་ན་འགྱོ་ས་གི་ལམ་ཁ་མེད་གི། ནགས་ཚབ་སེ་སོང་དུས་ད་དོ་ཚེ་འདི་གི་ཆི་མོ་ཟིག་ག་འདུག་དགོས་ནི་ར་རང་དབང་མེད་གི། ལོ་100་ཐམ་པ་འདུག་དགོས་ན་གཏན་འཁེལ་ཡིན་ན། ལོ་100་ཐམ་པ་མི་ཁོ་ནོ་ཁྱོད་གདེང་ཚོད་ཡོད་ན་ཡང་ཆོག་གི། དེ་ར་མ་རེད། ནང་ཀ་ཤི་དགོས་ན་ཚོད་གི་ཐུག་གི་མེད་ཀ་ར་ད་རུང་རྒྱུ་འབྲས་སྣོག་གི་ཧྲ་ལ་བྱེད་དགོས་ནི་རེད་ད། ཨོ་ཡ། ནང་ཀ་ཁྱོད་སྒོར་མོ་གསོག་གི་ཧྲ་ལ་ཡོད་གོ་ཀ་ར། ཨ་ཟོ་རྗེ་བསྟན་པའི་སྒྲོན་མེ་ཚང་གི་གསུང་ནོ་རེད་མོ། སྡུག་རང་གིས་བསགས་ཀྱང་གཞན་གྱིས་སྤྱོད་གསུང་གི་ནོ་དེར། ནོར་ལོངས་སྤྱོད་སྦྲང་མའི་སྦྲང་རྩི་འདྲ། སྡུག་རང་གིས་བསགས་ཀྱང་གཞན་གྱིས་སྤྱོད། རྒྱུ་ནོམ་པ་ཟེར་རྒྱུ། སྡུག་མཐོང་ནོ་གི་དེ་ར་ལོངས་སྤྱོད་ནི་མ་རེད། སྡུག་མ་མཐོང་ནོ་གི་ལོངས་སྤྱོད་ནོ་འདི་འཇིག་རྟེན་གི་ཆོས་ཉིད་ཅིག་ཡིན་ནི་རེད་ད། རྒྱུ་འབེན་པའི་དོང་དོང་བྱས་ནས་གཟོད་མང་ཚོགས་གི་འདི་མོ་ཟིག་ཟིག་མཐོང་གོ་ཀི་ར། སྐྱིད་རྒྱག་ནོ་མང་ཚོགས་དེ་ར་མ་ར། སྐྱིད་རྒྱག་སྡུག་མཐོང་གི་མེད་ནོ། མཐོན་པོ་དཔོན་པོ་ཕྱུག་པོ་དེ་ཆེན་པོ་ར་སྐྱིད་རྒྱག་གོ་ནོ། དེ་དེ་ར་ར། སྡུག་མཐོང་ནོ་ར་སྐྱིད་རྒྱག་ནོ་གཉིས་ཀ་ཁ་འགྲོ་ལོག་འདོད་ནི་རེད་ད། ཕྱོགས་གཅིག་ནས་རང་གི་སྐྱེ་བ་སྔོན་བསགས་གི་ལས་ར་ཡིན་ནི་རེད། ཕྱོགས་གཅིག་ནས་འཇིག་རྟེན་གི་ཆོས་ཉིད་འདྲ་འདྲ་དེ་མོ་ཟིག་ཡིན་ནི་རེད། དེའི་སྟབས་ཀྱིས་གཙོ་བོ་ཐོབ་པ་ན་བསོད་ནམས་ཟིག་མེད་དུས། སྡུག་མཐོང་ནོ་ཁུ་རོ་གི་ལག་ན་ཡོད་ནི་མ་རེད། ལ་ལ་གི་ས་རྒྱུག་འདིར་རྒྱུག་ད་ས་མི་ལས་ཆི་ཟེར་དགོས་ནི་རེད། དགུ་ལས་བྱས་ནས་ཚང་མ་ར་དུས་ཚོད་གི་ཕྱུག་པོ་འགྱོ་རྒྱུ་མེད་གི། ལ་ལ་གི་ཅིག་ཚིག་རེ་ཡི་སྟེང་དེ་འབེན་པའི་ལུག་ལུག་ཏུ་བྱུང་གཏོང་གི། སྔོན་བསགས་གི་བསོད་ནམས་ཟིག་དགོས་ནི་རེད། རྒྱུ་ནོམ་པ་ཟེར་རྒྱུ། ལ་ལ་གི་ཆི་རེད། རང་རང་གི་ཧྲ་ལ་ཡིན་ནོ་ཁུ་རོ་གི་གྲུབ་འབྲས་རེད་ཟེར་གོ་ཡིན་ནི་མ་རེད། ལ་ལ་གི་ཆི་མོ་འབད་རྩོལ་བྱས་ན་ར་ལག་པ་སྟོང་བ་རེད་ཡ། རྒྱུན་དུ་གི་ཞབས་ཏོག་ཁྲ་འདོན་ནི་འདྲ་ཟིག་རེད། ཅིག་གསོག་གི་འདུག་ནི་རེད། ལག་ཅིག་ཡོང་གི་འདུག་ནི་རེད་ར། གསོག་རྒྱུ་ཅང་ཆི་ནི་མ་རེད་ད། སོ་སྟོང་བ་སོ་ཞབས་ཁྲ་ཟིག་གི་ནང་ང་ཡིག་གི་བསྡད་ན་ར་ཞབས་ཏོག་ན་འཛིན་རྒྱུ་ཅང་མེད་གི་རེད། གཙོ་བོ་གཙོ་བོ་བསོད་ནམས་ཟིག་དགོས་ནི་རེད་ཡ། ཐོབ་པ་སྐབས་འདུག་དུས་ད་ཅང་བ་དགོས་ནི་མ་རེད། སྒོར་ཁུག་གི་ཞབས་ཁྲ་འདོན་ནི་འདྲ་འདྲ་དེ་མོ་ཟིག་ཡིན་ནི་རེད། དེའི་སྟབས་ཀྱིས་དུས་རྒྱུན་དུ་རང་གི་བསོད་ནམས་རེ་གསོག་དགོས་ནི་རེད། བསོད་ནམས་གསོག་ན་ད་ཚེ་གཞུག་མ་ར་ཕྱུག་པོ་ཉན་ནི་རེད། ཚེ་འདིའི་ཐོག་ག་ར་ཅིག་བསོད་ནམས་དུ་ཡོད་དང་དེའི་ཐ་ཐོག་དེ་ནས་བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ། དུས་རྒྱུན་དུ་ཁ་ཐོག་བསམ་ཐོག་ཡོང་གི་མེད་ནོ། ཚོགས་བསགས་སྒྲིབ་སྦྱོང་གི་མ་འདང་ནོ། སྐྱེ་བ་སྔ་མ་ཆེ་ཟིག་མེད་སོང་ནི་རེད། ད་དགེ་བ་ཐོབ་པ་ཧྲབ་བཏང་ནི་རེད་ཡ། ཚེ་འདིའི་ཐོག་ཁ་གསོག་འབུག་གསོག་ཡེ་ལས་ལ་ཀ་གསོག་རྒྱུ་ཅང་མེད་གི། མ་རྩ་ནི་མེད་གི། ད་བསམ་ཐོག་མི་ཡོང་ནོ། ཕྱུག་ཐོག་མི་འགྱོ་ནོ། བདེ་ཐོག་གི་མི་འདུག་ནོ། བསོད་ནམས་གི་འགྲིག་གི་མེད་གི་ཡ། དེའི་སྟབས་གི་དཀར་པོ་དགེ་བའི་ཕྱོགས་གཏོང་རྒྱུ། སེར་སྣ་བྱས་ན། དངུལ་ཁང་ནང་འཇོག་རྒྱུ་སེར་སྣ་བྱས་ནས་དེ་མོ་ཟིག་ཡིན་ནི་རེད་ཡ། དངུལ་ཁང་ནང་བཞག་ན་སེར་སྣ་བྱེད་དགོས་ནི་མ་རེད། རང་གི་ཡིན་ནི་རེད་ཡ། ཁྱོད་དཔྱིད་ཀ་ཞིང་བཏབ་ན་ལ་ཀ་ས་བོན་བཏབ་དགོས་ག་ས་བོན་བཏབ་དགོས་གི། ཞིང་ཐོག་ག་ས་བོན་བཏབ་རྒྱུ་ཁྱོད་སེར་སྣ་བྱེད་དགོས་ནི་མ་རེད། སྟོན་ཁ་རང་གི་ཡིན་ནི་རེད་ཡ། དེ་མི་ཚེ་ཚུད་པོ་རང་གི་ཡིན་ནི་རེད་ཡ། དེའི་སྟབས་ཀྱིས་གཟའ་གི་ཁྱོད་འབྲས་བུ་ཟིག་ཡོང་དགོས་ན་འབྲས་བུ་དེ་ཕྱུག་པོ་བདེ་མོ་ཚེ་རིང་རྒྱུ་ནད་མེད་རྒྱུ་ཕྱུག་པོ་ཡོང་རྒྱུ་བདེ་མོ་སྐྱིད་པོ་ཡོང་རྒྱུ་འདི་འབྲས་བུ་ཡིན་ནི་རེད། སྟོན་ཁ་གི་ལྟ་བ་དེ་ཡག་པོ་ཟིག་འགྲིག་རྒྱུ་ཡོད་ནོ་དེ་འདྲ་འགྲོ་ཡིན། ཁྱེད་དེ་འདོད་ནི་རེད། འདོད་ན་ཁྱོད་དེ་དཔྱིད་ཁ་དེའི་དོན་དག་ཟིག་ལས་དགོས་ག་དེ་བཞིན་དུ་ཁྱོད་དཀར་པོ་དགེ་བའི་ཕྱོགས་ཚོགས་བསགས་སྒྲིབ་སྦྱང་རེ་ཡིན་ནི། དཀར་ཐིག་རེ་རྒྱབ། རང་གི་སེམས་ཀྱི་ཡོང་ཚོད་པོ་དགེ་བའི་ཕྱོགས་གི་སེམས་ཀྱི་སེར་སྣ་མ་བྱས་ར། བསོད་ནམས་རླབས་པོ་ཆེ་གསོག་གི་ནི། དེ་གི་ད་ཁྱོད་ཉིད་བསོད་ནམས་ཅན་ན་ལོག་རྒྱུ་ནི། བསོད་ནམས་ཅན་ན་ལོག་ད་རང་ཤུགས་གི་ད་ཚིག་ག་ཟིག་གི་དང་དེ་ད་ལོག་ད། ཁྱེད་སྒོར་མོ་བཙལ་དགོས་ནི་མ་རེད། སྒོར་མོ་གི་ཁྱོད་བཙལ་ཡོང་དུས་ཟིག་ཡོད་ནི་རེད། དཔེ་བླངས་ན། འཇིག་རྟེན་གི་ད་ཚོང་བ་ཚོང་ཆེན་རིགས་ག་ར་ཡོད་ནི་རེད། དེ་མིན་ན་སུ། བླ་མ་སྐྱེས་ཆེན་དམ་པ་གནམ་གྱི་ས་བཀབ་པ་ལྟ་བུ་ཡོད་ག་ཁོ་ཚོ་གི་སྒོར་མོ་བཙལ་གི་སར་རྒྱུག་འདིར་རྒྱུག་ཨ་ཆུ་བཙལ་བཙལ་ཡོད་གི་ཨེ་ཡོད་ག་མི་དགོས་ཟེར་ན་སེམས་ཅན་གི་ཡ་ར་འབུ་གོ་ག་ཆི་ཡིན་ན། སྐྱེ་བ་སྔ་མ་ཆེས་དཀར་པོ་དགེ་བའི་ཕྱོགས་ཕངས་སེམས་མ་བྱས་ནས་སྦྱིན་པ་རྒྱ་ཆེན་བཏང་ནོ་གི་འབྲས་བུ་ཡིན་ནི་རེད་ཡ། དེའི་སྟབས་ཀྱིས་སེམས་ཅན་ཐམས་ཅད་ཀྱི་ཁ་གསོག་འབུག་གསོག་བྱས་ནོ་རང་གི་ཞིག་བླ་མ་སྐྱེས་ཆེན་དམ་པ་ཟིག་ག་འབུལ་བཏང་ན་སེར་སྣ་ཟིག་ག་ཡུངས་དཀར་འདྲ་འདྲ་ཟིག་ག་མི་ཡོང་ནོ་དེ་ཆི་ཡིན་ན། དེའི་ཕྱག་ཟིག་ག་ཅིག་ཨེ་ཐེབས་གི་ལྟ་གོ་ནོ་དེ་ཆི་རེད། ཁོ་ཚོ་སྐྱེ་བ་སྔ་མ་སྦྱིན་པ་རྒྱ་ཆེན་པོ་བཏང་བཏང་ནོ། ཚོགས་བསགས་རྒྱ་ཆེན་པོ་བྱས་བཏང་ནོ་གི་འབྲས་བུ་ཡིན་ནི་རེད། ད་གཉིས་ཀ་རིག་གི་རེད། སུ་ཡིན་ན་དེ་མོ་ཡིན་ན་འདོད་རྒྱུ་རེད་དྲ། འདོད་ནི་ཙམ་ཟིག་མ་གཏོགས་ལ་ལ་གི་དེ་རང་ང་ཕན་ཐོགས་མེད་གི་མོ། དེས་ན་ད་ཕྱི་རུ་དེ་མོ་ཟིག་ཡོང་དགོས་ན་སྐྱེ་བ་གཞུག་མ་ཡིན་ན་ཆོག་གི། སྐྱེ་བ་འདི་ཡིན་ན་ཆོག་གི། གཙོ་བོའི་ནང་གི་གཙོ་བོ་ད་རང་ག་བསོད་ནམས་གི་བསགས་རྒྱབ་བརྩི་དགོས་ནི་རེད། དེའི་སྟབས་ཀྱིས་དཀར་པོ་དགེ་བའི་ཕྱོགས། དཀར་པོ་དགེ་བའི་ཕྱོགས་ཀྱི་སྔ་དྲོ་སེར་སྣ་མ་བྱས་ར། ཕྱི་དྲོ། འོ་ད་ཁྱོད་དེ་མི་ཚུད་ཚུད་པོ་ད་ཡོང་འདོད་ནི་རེད་ཡ། དཔྱིད་ཀ་ཞག་ལྟ་བ་བཏབ་ན་སྟོན་ཁ་གི་དེ་ཡོང་སྒོ་ཆི་མོ་ཟིག་རྒྱུ་དེ་བསགས་ན་ད་འབྲས་བུ་ཟིག་ཡོད་ནོ། འོ་དེ་ཐམས་ཅད་པོ་སེམས་གི་ནང་ངེས་དགོས་ནི། དེ་མ་ངེས་ན་ཆི་མོ་ཟིག་རེད་ཟེར་བཏང་ན་ཁ་ཐུག་ཁ་ཐུག་མྱིག་གི་ངན་སོ་ཁུ་རོ་བལྟས་བཏང་ན། འོ་ད་ཁྱོད་སྒོར་མོ་100་ཡོད་རྒྱུ་ན་སྒོར་མོ་100་བོ་སྦྱིན་པ་གཏོང་གཏོང་ར། ད་མེད་ནས་ལོག་སོང་། འོ་འདི་ད། འདི་སྦྱིན་པ་གཏོང་མི་ཉན་གི། འདི་ང་གཅིག་ག་དགོས་གི། གཉིས་ཀ་མི་ཟེར་གི། གཅིག་ག་མི་འདང་གི། གཅིག་ཟ་སྐྱེ་དགོས་གི། འཐུང་སྐྱེ་དགོས་གི་ཟེར། ཁྱེད་ནང་ཀ་ཏི་གི་བཤད་གཏོང་ར། དུས་ཚོད་ལ་རིང་ཐུང་ཅི་རིགས་ཡོད་རྒྱུ་ར་ར་གཞུག་གི་ད་དེ་མི་ཚུད་ཚུད་པོ་སྒོར་མོ་100་བོ་དེ་ནང་ཀ་ཁྲི་ཁྲི་འབུམ་འབུམ་མ་ལོག་སྡོད་ནི་རེད་ཡ། དེ་ཡིན་རྒྱུ་རེད་མོ། དེ་རིང་ནས་རྡོག་ཁུར་མ་ཟིག་ས་བ་དེ་གཏོང་ར་སྟོན་ཁ་ཐོན་དུས་ད་དོ་20 30་ལོག་ལྡོག་ག་ནས་རྡོག་ཁུར་མོ་དེ། དེ་མྱིང་ང་ཕྱིའི་རྒྱུ་འབྲས་ཟེར་ནི་རེད། ད་ཕྱི་ཚོ་གི་རྒྱུ་འབྲས་རེད་ཡ། ཨ་ཙི་ཚོགས་བསགས་སྒྲིབ་སྦྱོང་ཡེད་གོ་ནོ་ར་དཀར་རོ་དགེ་བ་སྒྲུབ་གོ་ནོ་འདི་ནང་གི་རྒྱུ་འབྲས་ཡིན་ནི་རེད་ཡ། ཕྱིའི་རྒྱུ་འབྲས་ར་ནང་གི་རྒྱུ་འབྲས་གཉིས་ཀ་བལྟས་ན་ད་རུང་ནང་གི་རྒྱུ་འབྲས་ཕུལ་སྟོབས་ཆེ་ནི་རེད་ཡ། ཁུར་མ་ཟིག་ཁྲི་ཁྲི་འབུམ་འབུམ་ལོག་གོ་ཟེར་ན་སྣ་མི་འགྱོ་རྒྱུ་ཅང་མེད་གི། ཨ་ཅེ་ལྟ་བ་འདེབས་གོ་ཁི་མོ། ཞིང་འདེབས་གོ་ཁི་མོ། ཉུང་ཉུང་ཟིག་མང་ང་ལོག་རྒྱུ་ད་ཅི་དེ་འཇིག་རྟེན་གི་ཆོས་ཉིད་གི་ལག་གི་ཨ་ཉིད་ཀིར་གི་མོ་ར་ད་ཅུ་སེམས་གི་མ་ཤོད་ནི་རེད་ཡ། སེམས་གི་མ་གོ་ནི་རེད་ཡ། དཀར་རོ་དགེ་བའི་ཕྱོགས་ག་བསྐོར་བཏང་ན་ད་ཙི་གེ་ཟིག་མྱིག་འདྲ་འགྲོ་ད་མང་ཟིག་ཤར་སྡོད་ནི་རེད་ཡ། ནག་པོ་མི་དགེ་བ་གི་ཕྱོགས་ག་བསྐོར་བཏང་དུས་ད་རང་སྦྱང་བ་བྱེད་བཏང་ནི་འདྲ་འདྲ། དེའི་སློབ་གྲྭ་བཏོན་བཏང་ནི་འདྲ་འདྲ། གཅིག་ཟིག་ངན་པ་བྱེད་རྒྱུ། སེམས་མ་མི་དགེ་བ་ཟིག་དྲན་རྒྱུ། འོ་དེ་མོ་དེ་ཚོ་ད་སྦྱོང་བརྡར་ཡེད་བཏང་ནི་འདྲ་འདྲ། ད་དེ་མོ་ཟིག་ཡིན་ནི་རེད། སྤྱིར་གི་ཟིག་མྱི་ཟིག་ཡོན་ཏན་ཟིག་འབྱོར་དགོས་ན་བཤད་དགོས་ན་གཏམ་དགོས་ན་འབྲི་དགོས་ན་ཡོན་ཏན་ཟིག་སྦྱོང་དགོས་ན་མ་སྦྱང་ཅིག་མ་གི་ར། ད་འུ་ཟོ་མི་དགེ་བ་དེ་ད་གི་ད་སྦྱོང་བརྡར་ནང་གི་སྦྱོང་བརྡར། ད་ཁྱོད་བལྟས་ན་ང་མཁས་ནི། ང་བལྟས་ན་ཁྱོད་མཁས་ནི། གཅིག་ག་བལྟས་ན་གཅིག་གིས་ནི་ད་རྩོད་མི་དགོས་རྒྱུ་ཟིག་ཡོད་རྒྱུ། སློབ་གྲྭ་ཆེན་མོའི་ནང་གི་མཐར་ཕྱིན་འགྱོ་རྒྱུ། སྦྱོང་བརྡར་ཡེད་རྒྱུ། གཅིག་ག་ངན་པ་བཤད་ན་ཨེབ་ཁ་ཤེས་རྒྱུ། གཅིག་ག་བླ་བཙགས་ན་ཨེབ་ཁ་ཤེས་ནོ། གཅིག་ཟིག་མ་ར་ཐུ་ར་འདྲི་དགོས་ན་འདྲི་སུས་ཤེས་ནོ། བསམ་ངན་ཟིག་སྐྱེ་དགོས་ན་ཁོག་ངན་ཟིག་དྲན་དགོས་ན་ཅང་གི་རྩོད་མི་དགོས་ནི། དེ་མོ་བློ་རིག་པ་གི་གཞན་པ་བློ་རིག་པ་གཞན་པ་ཟིག་ཐོག་འཁོར་རྒྱུ་མེད་ན་དེའི་ཕྱོགས་ད་རིག་པ་མྱུར་ནོ། འོ་ཡ་བསམ་བློ་འདྲ་འགྲོ་ཤར་ནོ། འདིའི་ཁོག་དེ་མོ་ཟིག་ཏུ་ཆི་ཟིག་དྲན་བཏང་ནི་ན་བསམ་གྱི་དེ་མོ་དྲན་རྒྱུ་ཡོད་གོ་ནི་རེད་ད། འོ་མི་དགེ་བའི་ཕྱོགས་ཆོ་བསྐོར་བཏང་ན་དེ་མོ་ར། དགེ་བའི་ཕྱོགས་བསྐོར་བཏང་དུས་ད་ལུས་འདྲ་འགྲོ་ད། ཧ་གི་ཚེ་འདི་ཁུ་རོ་མི་འདའ་ད་འདང་མི་རྒྱག་ནི། ཁར་སང་དེ་རིང་གཉིས་ཀི་དེ་རིང་སྔ་དྲོ་ཕྱི་དྲོ་གཉིས་ཀི་སྔ་དྲོ་མི་འདྲ་ད་ཡིད་ལ་འཁོར་རྒྱུ་མེད་ནི། ད་ཕྱི་མ་ཟེར་ན་ཧར་ཧར་ཙིག་ཟེར་ནི། ད་འཆི་བ་ཟེར་ན་ར་སྣ་གི་ནང་རང་ཧར་ཧར་ཙིག་སྐྱག་གི་བསྡད་བྱུང་ནི། སྣ་ཅང་འཇོག་གི་མེད་ནི་རེད་རེད་ཙིག་ད། གཅིག་ཟིག་ཤི་སོང་ཟིག་ཟེར་ན་ཨང་ཟེར། གཉིས་ཟིག་ཤི་སོང་ཟེར་ན་ཨང་ཟེར། ད་ཁྱོད་ཤི་དགོས་གི་ཟེར་དུས་ད་ཧེ་ཨ་བོ་གཉིས་ཀ་བཏབ། གཅིག་གི་སྨན་ཁང་ནང་ང་སོང་ངས་བརྟག་དཔྱད་བྱས་ནས་ཨ་ད་ཁྱོད་ནད་ཚོགས་ག་ཟིག་གི་བཟུང་འདུག་གི། ད་ལས་ད་ཁྱོད་ད་མི་དྲག་རྒྱུ་ཆེན་པོ་རེད་ཡ་ཟེར་ན། ད་སོ་མ་ད་ངོ་ལུག་རོ་འདྲ་ཟིག་བྲིས་ནས། འོ་ད་ཞིག་གི་ལུས་གི་ན་ཚ་གི་སྡུག་བསྔལ་སེམས་གི་སྡུག་བསྔལ་འགྱོད་པ་ཆེ། སྐྲག་སྐྲག་འཇིགས་གཉིས་ཀ་ཡོང་ན་ད་སྡུག་གྱོང་རེད་ཡ། ད་དུས་རྒྱུན་དུ་འཆི་བ་ཡིད་ལ་མ་དྲན་ན་དགེ་སྡིག་གོ་ལྡོག་རྒྱུ་འབྲས་མ་བརྩིས། དགེ་བ་མ་དྲན་ན་རྒྱུ་འབྲས་ནོག་གི། ད་ལུས་གི་བ་ཚོད་པོ་གི་མི་དགེ། ཁ་གི་ཤོད་ཚོད་པོ་གི་མི་དགེ། སེམས་མ་དྲན་ཚོད་པོ་གི་མི་དགེ་ལས་ལས་ནས་སོང་ངས། ད་ཤི་རན་འདི་ཐ་ཏོ་ད་འགྱོད་པ་ལྟ་གི་མི་ཟིན་ནོ་སྐྱེས་ན་ད་སྡུག་གྱོང་ར། ད་ཕན་ཐོགས་མེད་གི་མོ། དེའི་སྟབས་གི་ད་སྔ་ས་ས་ནས་དེ་འདང་ཟིག་ཧོག་དགོ་ནི་རེད། འདང་ཟིག་རྒྱག་དགོ་ནི་རེད། ཨ་མི་བུ་ཟིག་ཡིན་ན་སྒོ་མི་ལྟོས་ཟིག་ཡིན་ན། སྔ་མ་བྱས་ནས་འདང་རྒྱག་དགོ་ནི་རེད། སྤྱོད་པ་སྔོན་ལ་ཐོངས་ན་མཁས་པ་ཡིན། འགྱོད་པ་གཞུག་ནས་སྐྱེས་ན་བླུན་པོ་ཡིན། འཇིག་རྟེན་གཏམ་གྱི་དཔེ་རི་མོ། སྔོན་ན་འདང་ཟིག་རྒྱག་དགོ་ནི་རེད། ཆུ་མ་ཡོང་གོང་གི་རགས། རྐྱེན་མ་ཡོང་གོང་གི་ལྡོག་ནད་ན་ཚ་མགོ་མ་ཡོང་གོང་ང་། འདི་ན་བ་གི་ལྡང་ངེ་ཕག་གེ། རྒན་ལས་གསོ་རེ་བསྡད་ཆོག་དུས་ཐ་དོ་ད་ཆེ་དྲན་དགོ་ནི་རེད། ཨ་ཡོ་ཨ་ནོ་ཨ་ཚ་ཟེར་གོ་དུས་ཐ་དོ་ད་ཚར་དོ་གི། དགེ་བ་མ་ནེ་ཁུར་ཟིག་འདོན་རྒྱུ་མི་དྲན་ན། ན་གོ་ནོ་ཚ་གོ་ནོ་ན་ཟུག་ཏག་ཏག་ན་ཚ་འདང་རྒྱབ་པའི་སྡུག་གྱོང་མ་གཏོགས་ནས་ནམ་ཟིག་ག་དྲག་རྒྱུ་ནས་ན་ས་གྱོང་དང་གྱོང་ཆེ་དགེ་བ་ཟིག་དྲན་ཟེར་ན་དྲན་གོ་ནི་མ་རེད། གཅིག་ཟིག་གི་དུ་གཅིག་ཐོན་དྲན་ཟེར་ར་ར་དོ་ཧོ་ལང་ཅི་ཟིག་ག་ལོག་རྒྱུ་རེད། ད་རང་གི་ན་ཚ་དུ་བཟོ་གོ་ནི་མ་རེད། དུ་མོ་མགོ་མ་ཡོང་གོང་ང་ད་རང་གི་ཧྲ་ལ་བྱེད་དགོ་ནི་རེད་ཡ། ལ་ལ་གི་ཟེར་ན་ང་ཚོ་ད་རུང་ལོ་ཆུང་། ད་རུང་བཟོ་ད་དྲག་གི། ལོ་ལོན་ན་ད་མ་ནེ་སྐོར་མྱོང་ནས་སོང་ཟེར། ཁྱོད་ལོ་ལོན་རྒྱུ་སུ་ཟིག་གི་གཏན་འཁེལ་བྱས་བཞག་ཡོད། ཁྱོད་གང་ཟིག་ནས་ཡི་གེ་ལོན་འདོད་ཡོད། ཁྱོད་ལོ་ལོན་རོགས་ཟེར་འདུག་ཁྱོད་ཀྱིས་ཡི་གེ་ཟིག་ལོན་འདོད་ནས་ཆི་ཟིག་ཡིན། ཨ་ཁུ་ཆོས་རྒྱལ་གི་དྲུང་ང་སོང་ཡི་གེ་ལོན་འདོད་ནས་ཆི་ཟིག་ཡིན་ནས། ཁྱོད་གདེང་ཚོད་དེ་མོ་དེ་ཆི་ཟིག་ཡ་ཡོད་གི། དེ་མྱིང་ང་རྟག་འཛིན་ཟེར་ནི་རེད། དེ་ཤི་ནས་ཉི་མ་རག་ཟེར་དེ་བསམ་པ་དེ་ཡོད་ལས་འདུག་ནི་རེད་ད། ད་ཤི་དགོས་རྒྱུ་དུར་ཁྲོད་ཕྱི་རོལ་ཤི་དགོས་རྒྱུ་ན་ད་རུང་དེ་རིང་བཟོ་མི་ཤི་རྒྱུ་རེད་ད། ད་རེས་ད་ཚེ་ནང་ཀ་ནང་ཉིན་བཟོ་དཀའ་ན་ཐང་རེད། དེ་རིང་བཟོ་མི་ཤི་རྒྱུ་རེད། དེ་རིང་བཟོ་མི་ཤི་རྒྱུ་རེད་ཟེར་གི་ཟེར་གི་ཟེར་གི། ད་འཆི་བ་མ་དྲན་ན་ཚེ་འདིའི་ཐོག་མགོ་འཁོར་རེ་ད་ཨ་ཆུ་ཉི་མ་ནམ་ཚ་དུ་གི་ཚར་རྒྱུ། དུ་གི་ད་ཤི་ཁ་ཏག་ཏག་གོ་ད་ལག་སྟོང་། ཚེ་ཕྱི་མ་འགྱོ་དུས་ད་ལག་སྟོང་ད་ཧ་ལས་པ་ད་མང་ཆེ་བ་དུ་མོ་ཡིན་ནི་རེད། ཚེ་འདིའི་ཐོག་གོ་ཅ་ཅ་རིག་རིག་ག་གར་སང་སང་། ད་གི་ འདི་མོ་མགོ་འཁོར་རེ་བསྡད་བཞག་ཕྱི་མ་མ་བྲི་ན་ཤི་དུས་ཐ་ཐོ་ད་རྨ་ཁ་སོ་ཅང་ཡོད་གོ་ནི། གྲི་ང་སེན་མདོག་ཡོད་གོ་ནི། ད་གི་འདྲ་མི་འདྲ་ཁ་ནང་ནས་ད་སྡར་སྐད་ཤོར་གོ་ནི། འདྲ་མི་འདྲ་ད་ཅིག་ཁ་ཆེམས་འཇོག་ནི་འདྲ་མི་འདྲ། ཁྱོད་གསོན་ནས་བསྡད་ཆོག་དུས་ཐ་ཐོ་ཅང་གི་ཁ་མི་ལེན་གི། ཁྱོད་ཤི་སོང་ན་ཁྱོད་སུ་ཟིག་གི་ཁ་ལེན་གྱི་ད། འདྲ་མི་འདྲ་གཉིས་ཀ་ད་ཞེན་ཆགས་མ་ཆོད། ཧ་ར་ཧ་ར་འགྱོ་མ་ཐུབ་པ་གི། ཡོག་པ་བྱས་ནས་ཚེ་ཕྱི་མ་ཧ་ར་ར་འགྱོ་མ་ཐུབ་པ་འདྲ་མི་འདྲ། མི་མ་ཡིན་གི་སྐྱེ་དོན་ནི་དུ་མོ་ར་གང་མང་མང་རེད་མོ། ཧ་ར་ཧ་ར་འགྱོ་མ་ཐུབ། སུ་ར་སུ་ར་གསོན་མ་ཐུབ་པ། བར་མ་བར་ན་བར་མ་དོ་ན་ལུས་དོན་ནི། ད་ཁྱོད་ཐག་རིང་ན་གོ་རྒྱུ་ཡོད་གི། ཐག་རིང་ན་རིག་རྒྱུ། ཐག་ཉེ་ན་རིག་རྒྱུ་ཡོད་ནི། འདྲ་མི་འདྲ་བཤད་རྒྱུ་གོ་རྒྱུ་སྣ་མ་སྣ་ཚོགས་ཡོད་ནོ་དེར། དེ་དུས་ཐ་ཐོ་ད་ཞེན་ཆགས་ཡོད་ཉན་ནི་མ་རེད། འཇིག་རྟེན་གི་གནས་ལུགས་ཤེས་དགོས་ནི་རེད། གསོན་པའི་ཐ་མ་འཆི་བ་ཡིན་ནོ། འདྲིས་པའི་ཐ་མ་འབྲལ་བ་ཡིན་ནོ། འཕྲད་པའི་ཐ་མ་འབྲལ་བ་ཡིན་ནོ། བསགས་པའི་ཐ་མ་འཛད་པ་ཡིན་ནོ། འདི་ཐམས་ཅད་པོ་དུས་རྒྱུན་དུ་སེམས་ད་སྡོད་དུས་ཞེ་ལྷོད་སྡོད་དུས་ཐ་ཐོ་ད་འདང་རྒྱག་དགོས་ནི་རེད། ད་མགོ་སྡུག་ཟིག་ཡོང་དུས་དུས་ཐ་ཐོ་ཚར་དོ་གི། ད་ཁྱོད་ཅིག་ཟིག་ཐོན་ནས་བསྡད་ཆོག་ནི་ད། ད་གི་རྟ་བཟོ་ཡིན་རྒྱུ་ན་རྟ་ཁའི་འགག་ས་མེད་ལ་དབུབ་ཁ་ཐོན་འདོད་ནི་དུ་མོ་ཟིག་ཡིན་ནི་རེད། གོམ་གང་སྤོ་དབང་མེད་གི་འཆི་ཁ་ཐོན་འདུག་གི། ལག་གང་སྲང་དབང་མེད་གི་དོང་ཁ་ཐོན་འདུག་གི། ད་ཚར་འདོད་ནི་སྐབས་ཡིན་ནི་རེད། དེའི་སྟབས་ཀྱིས་ཆོས་དཀར་པོ་དགེ་བ་ཟེར་རྒྱུ་འདི་སེམས་ད་སྡོད་དུས་ཞེ་ལྷོད་སྡོད་དུས་ན་ཚོད་ཙི་གེ་ཟིག་གཞོན་དུས་ཐ་ཐོ་བ་དུས་ཐ་ཐོ་ད་དྲན་གྱིས་སྒྲུབ་རྒྱུ་དུ་མོ་ཟིག་ཡིན་ནི་རེད། ཆོས་དཀར་པོ་འདི་ཁྱོད་ཕ་མ་མི་དགོས་ན་ཁྱོད་དགོས་ནི་རེད། བཟའ་ཚང་ང་མི་དགོས་ན་ཁྱོད་དགོས་ནི་རེད། ཞ་ཡི་བུ་ཕྲུག་ག་མི་དགོས་ན་ཁྱོད་དགོས་ནི་རེད། དེ་ཆི་ཡིན་ན། རྒྱུ་ནོམ་པ་ར་འདི་བཟའ་ཁོ་ར་གོང་འོག་གི་ཟ་རྒྱུ་འཐུང་རྒྱུ་ར་གོན་རྒྱུ་གི་ཆེད་དུ་རེད། དཀར་པོ་དགེ་བ་སྒྲུབ་གོ་ནོ་ད་བཟའ་ཚང་གི་ནང་གི་ཁྱོད་རང་ག་འགྱོ་སུ་གི་ལམ་ཁ་རེད་ཡ། འདི་ད་ཁྱོད་ཕ་མ་དད་པ་ཅན་ཟིག་མིན་ན་རང་གི་ཧྲ་ལ་ལས་སྒྲུབ་དགོས་ནི་རེད། བུ་ཕྲུག་དུ་མོ་དེ་མི་དགའ་ན་ད་ཁིར་ག་བཀོད་པ་མེད་གི། གོ་ན་བཤད་དགོས་ནི་རེད་ར། མ་གོ་ན་བཀོད་པ་མེད་གི། རང་གི་ཧྲ་ལ་བྱེད་དགོས་ནི་རེད། རོགས་པ་གི་ར་ཆེ་སྒྲུབ་མི་ཉན་མི་སྒྲུབ་གི་མེད་ན་ར་རང་གིས་སྒྲུབ་དགོས་ནི་རེད། རོགས་པ་ར་མཉམ་དུ་འགྱོ་སོ་ར་མ་རེད། བཟའ་ཚང་གོང་བོ་མཉམ་དུ་འགྱོ་སོ་ར་མ་རེད། རི་སྡེ་བ་གོང་བོ་མཉམ་དུ་འགྱོ་སོ་ར་མ་རེད། དེ་ན་ཆི་ཟིག་རེད། རང་ག་ཁེར་མོ་འགྱོ་ས་བོ་ལམ་ཁ་དེ་རེད་ཡ། རང་ག་ཁེར་མོ་འགྱོ་ས་བོ་དེ་ད་རང་ག་ཁེར་རོ་དེ་ད་ད་ཅིག་དགོས་ནི་རེད་ཡ། ད་བཟའ་ཚང་ནང་ནས་ར་ད་ཆོས་དཀར་པོ་དགེ་བ་འདི་བཟའ་ཚང་གི་མི་སྒྲུབ་ན་རང་གིས་སྒྲུབ། ཞ་ཡི་བུ་ཕྲུག་གི་མི་སྒྲུབ་ན་རང་གིས་སྒྲུབ། ཕ་མ་གི་མི་སྒྲུབ་ན་བུ་ཕྲུག་རང་གིས་སྒྲུབ། རང་ག་འགྱོ་སོ་གི། རང་ག་ཁེར་རོ་ཁྱེར་རྒྱུ་ཟིག་ནོ་ད་འདི་ཡིན་ནི་རེད་ཡ། དེ་མིན་ན་ད་ཆེ་གི་ནངས་སྔ་ལངས་ཀྱི་དགོང་ཕྱི་ཉལ་གྱི་སེན་མགོ་ནག་སེན་ཐང་ཁྲག་ཅེ་ནས་འབེན་འབེན་གཏོང་གཏོང་། ད་འབྲོག་གི་འབྲོག་ལས་ཡེད་གོ་ནི་རེད། རོང་གི་ཞིང་ལས་ཡེད་གོ་ནི་རེད། དེ་མིན་ན་ཞོར་ལས་ཡེད་གོ་ནི། འདི་ཐམས་ཅད་པོ་རང་རོགས་པ་གཉིས་ཀ་ཁྱིམ་བཟའ་ཚང་ཧ་ནོ་བཟའ་ཁོ་ར་གོང་གི་དོན་དག་རེད། ཧ་ནོ་འགན་ཁུར་འདྲ་འགྲོ་ཡོད་ནི་རེད། ཆོས་དཀར་པོ་དགེ་བ་ད་རང་ག་ཁེར་རོ་གི་འགན་འཁྲི་རེད། རང་ག་ཁེར་རོ་གི་ལག་ཡོང་རེད། རང་ག་ཁེར་རོ་གི་སྒོར་མོ་འདྲ་འགྲོ་ཡིན་ནི་རེད་ཡ། འགྱོ་དུས་ར་རང་ག་ཁེར་རོ་གི་འགྱོ་རོགས་ཡིན་ནི་རེད། བུ་རྒོད་ཡིན་ན། རིག་པ་གྲིམ་ན། རྒོད་པོ་ཡིན་ན་འདང་ཕོག་ན་ད་འདིའི་ཕྱོགས་ད་འདང་རེ་རྒྱག་གི་འདུག་དགོས་ནི་རེད། ཁྱི་ཁ་ཐུག་དུས་ད་དཔའ་ནི། ཁར་སང་དེ་རིང་ད་ཞིག་གི་རང་ག་ཆི་རྒྱོ་སྐྲག་ནི། ཁར་སང་ཤི་ཁ་ཏག་ཏག་གོ་ད་མི་སྐྲག་ནི། བུ་རྒོད་གི་ཟེར་ནི། ཤི་ཁ་ཏག་ཏག་གོ་མི་སྐྲག་ནོ་ད། མྱི་ཚེ་གཏམ་ཚེ་བཞག་ཡ་ཟོ། ཨོ་ད་བུ་རྒོད་དྲི། ཤི་ཁ་ཏག་ཏག་གོ་ར་འདི་མོ་འདི་མོ་ཟེར་ནི་རེད། འདི་མོ་གི་རྣམ་འགྱུར་བསྟན་ནི་རེད་ཟེར་གྱི། མྱི་ཚེ་གཏམ་ཚེ་ཧ་རང་བར་གྱི་མྱི་རང་མྱི་རྒྱུ་ལ་བཤད་རྒྱུ་ཡོད་གི་རེད། ཡང་ཤི་ཁ་ཨ་ཀི་ཙེ་འདྲ་འགྲོ་བཞག་ནས། དཔའ་མ་བཞག་དཔེ་བཞག་བཏང་ན་ར། ཡང་མྱི་རང་མྱི་རྒྱུ་ལ་བཤད་གི་བསྡད་ཆོག་ནི་དེ་མོ་རེད། དུས་རྒྱུན་དུ་མང་ང་ཟིག་དུས་རྒྱུན་དུ་དཔའ་གི་བསྡད་ཆོག་ནི་རེད། སེམས་ད་སྡོད་དུས་ད་དོ། ཞེ་ལྷོད་སྡོད་དུས་ད་དོ། ཁྱིམ་གི་སྒོ་ཁ་ན་དཔའ་ནི། གི་ཁ་ཐུག་དུས་ད་གི། སྡར་མ་ཡིན་ནི་བུ་ངན་ཡིན་ནི་དེ་མོ་གང་མང་མང་རེད། ཤི་ཁ་ཐག་ཐག་གོ་དཔའ་དུས་ད་དོ་དཔའ་བོའི་ནང་གི་དཔའ་བོ་རེད། ཨོ། ལ་ལ་གི་ལས་རྒྱུ་འབྲས་སྣོག་བཞག་ན་ར། འགྱོ་ས་བོ་གང་འགྱོ་དགོ་ནི་མ་ཤེས་ཡ་རང་ང་དཔའ་ནི་ཡོད་ནི་རེད། ད་ཤི་དགོ་ན་སེམས་ཅན་གི་སྐྱབས་རེད། མ་ཤེས་ས་ཟིག་བསྡད་ཆོག་གི། ང་ར་དེའི་སྐྱབས་རེད། མ་སེམས་ཅན་ན་འགྱོ་ས་ཟིག་ཡོད་ན་ང་ན་འགྱོ་ས་ཟིག་ཡོད་རྒྱུ་རེད་ཟེར་ནོ། དེ་འདྲ་ནི་མ་རེད། མ་སེམས་ཅན་འགྱོ་ས་ར་ཁྱོད་འགྱོ་ས་གཅིག་ནི་མ་རེད། དཀར་བོ་དགེ་བ་ལས་སོ་དཀར་བོའི་ཕྱོགས་འགྱོ་རྒྱུ་རེད། ནག་པོ་སྡིག་པ་ལས་ནོ་ནག་པོའི་ཕྱོགས་འགྱོ་རྒྱུ་རེད། ལ་ལ་ཆི་ཟིག་རེད། དམྱལ་བའི་སྒོ་ནང་ཐར་འགྱོ་དགོ་ནི་རེད། དམྱལ་བ་གི་གྲོང་ཁྱེར་འགྱོ་རྒྱུ་རེད། ཡི་དྭགས་ཀྱི་གྲོང་ཁྱེར་འགྱོ་རྒྱུ་རེད། དུད་འགྲོའི་གྲོང་ཁྱེར་ཆེ་བོ་སོང་ན་རྒྱ་མཚོའི་ནང་གི་ཉ་སྲམ་ཆུ་སོགས་ཉ་ར་སྲམ་ར་རྒྱ་མཚོའི་ནང་གི་སྲོག་ཆགས་ཀྱི་སྐྱེ་རྒྱུ་རེད། ཨ་ཆུ་ས་ཆ་ན་དུད་འགྲོ་ཡོད་ནོ་དུད་འགྲོ་ཁ་ཐོར་ཅན་པོ། དུད་འགྲོ་གི་གྲོང་ཁྱེར་འདྲ་འགྲོ་ཡིན་ནི་མ་རེད། ཨ་ཆུ་ས་ཁུག་ལུང་ཁུག་ན་ཅིག་སྡེ་བ་འདྲ་འདྲ་འབྲོག་པ་འདྲ་འདྲ་དུ་མོ་ཡོད་ག། ཨ་ཆུ་ས་ཆ་གི་དུད་འགྲོ་ཅན་པོ་དེ་ཉིད་དེ་ཉིད་དུད་འགྲོ་ཁ་འཐོར་ཟེར་ནི་རེད་ད། དུད་འགྲོ་གི་གྲོང་ཁྱེར་འདྲ་འགྲོ་གི་སྐྱེ་དགོ་ན་དུད་འགྲོ་གི་རྒྱ་མཚོའི་ནང་གི་སྐྱེ་དགོ་ནི། འདི་དུད་འགྲོ་གི་རྒྱ་མཚོ་ཡིན་ནི་རེད། དུད་འགྲོའི་གྲོང་ཁྱེར་རེད་ད། དམྱལ་བ་ར་དེ་རེད། དམྱལ་བ་གི་གྲོང་ཁྱེར་འདྲ་འགྲོ་གི་སྐྱེ་ན་ཚ་དམྱལ་བརྒྱད་ར་གྲང་དམྱལ་བརྒྱད། དམྱལ་བ་གི་ཁིར་ག་ས་མཐའ་ལུང་མཐའ། ས་ཁུག་ལུང་ཁུག་གི་སྐྱེ་དགོ་ན་ཉི་ཚེ་བ་ར་ཉེ་འཁོར་བ། ཉི་ཚེ་བའི་དམྱལ་བ་ཉེ་འཁོར་བའི་དམྱལ་བ་འདི་མོ་འདི་ཡང་དུད་འགྲོ་དམྱལ་བ་སྐྱེ་ན་ར་དུ་དམྱལ་བ་གི་ཡང་ཁིར་ག་ས་ཁུག་ལུང་ཁུག་འདྲ་འགྲོ་ཡིན་ནི་རེད་ད། དཔེ་བླངས་ན། དུད་འགྲོ་ཡིན་ན་ར་དུད་འགྲོ་གི་གྲོང་ཁྱེར། ཡང་དུད་འགྲོ་གི་ས་ཁུག་ལུང་ཁུག་ད་མྱི་ཡིན་ན་ར་དེ་རེད། དེ་བཞིན་དུ་འགྱོ་ས་འགྱོ་ས་བོ་སེམས་ཅན་ཐམས་ཅད་པོ་འགྱོ་ས་གཅིག་རེད་དྲ་ར། ལམ་ཁ་མི་གཅིག་གི་ཡ། མ་སེམས་ཅན་ན་འགྱོ་ས་ཟིག་ན་ང་འགྱོ་ས་ཟིག་འགྱོ་རེ་ཟེར་ན་མ་གི་ཡ། ཁ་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 རེད། མྱིག་བཙུམ་དུས་ད་ལྟོ། དཀར་རོ་དགེ་བ་གི་རྒྱ་མ་གི་ཡང་ལྗི་གི་ཐོག་གི་ད་འགྱོ་དགོ་གི་ཡ། འཆི་བདག་གཤིན་རྗེ་གཤིན་རྗེ་ཆོས་ཀྱི་རྒྱལ་པོ་ཁྱེད་མགོ་གཡོག་ནི་བ་ནི་མ་རེད། ཨོ་དེ་མངོན་ལྐོག་ར་ཡོད་ནི་མ་རེད། དེ་ཐམས་ཅད་པོ་ད་རང་གི་སེམས་མ་སྔ་ས་ས་ནས། སྔ་ས་ས་ནས་དེ་འདང་ཟིག་ཕོག་ན་ད་དེ་ཅིག་དེའི་ཕྱོགས་གི་དགེ་བ་རེ་སྒྲུབ་གི་འདུག་ནི་རེད། དེའི་ཕྱོགས་གི་སྡིག་པ་རེ་འཛེམ་གི་འདུག་ནི་རེད། དེ་གི་ད་ཤི་ཁ་ཐག་ཐོག་གི་ད་རྒྱུ་མཚན་དང་ལྡན་པའི་ཐོག་ནས། གནས་ལུགས་དང་ལྡན་པའི་ཐོག་ནས་ད་དགའ་བཞིན་སྤྲོ་བཞིན་དུ་བུ་ཕ་ཁྱིམ་དུ་འགྲོ་བ་ལྟར་དུ་ད་འགྱོ་རྒྱུ་རེད་ཡ། དེ་དུས་ད་ཤེས་གི་ད་སྐྱིད་ཙིག་རེད་མོ། ཆེས་འཇིགས་སུ་རུང་བ་འགྱོ་རོགས་མེད་དུས་སྐྲག་འཇིགས་གི་ཐམས་ཅད་གི་གཙོ་བོ་ཤི་རྒྱུ་རེད། འདི་དུས་ད་དུང་དགའ་བ་སྤྲོ་བ་ཟིག་ར་གཏོང་བ་ཟིག་གི་ཐོག་ནས་འགྱོ་ཐུབ་ན་ད་འུ་རྒོད་གི་ནང་གི་འུ་རྒོད་དེ་རེད་མོ་ད། ཚེ་ད་སྡོད་དུས་ད་དོ། ད་དཔའ་ནི་ཚང་མ་ར་ཤི་ཁ་ཐག་ཐོག་གི་རྩེ་འཇོག་ནི་དཔེ་འཇོག་ནི་ད་མང་ང་ཡོད་ནོ། ད་ཅིག་གོ་རྒྱུ་རིག་རྒྱུ་གཉིས་ཀ་ཡོད་ནི་རེད། དེའི་སྟབས་ཀྱིས་སུ་ཡིན་ན་རང་ཡིན་ན་རོགས་པ་ཡིན་ན་ཐམས་ཅད་པོ་གི་དེ་ཉལ་འདང་ལག་པ་བྲང་འདང་ལངས་འདང་ལག་པ་མགོ་འདང་བྱས་ནས་འདང་ཟིག་རྒྱག་དགོས་ནི་རེད། ད་ཨ་ཅོ་ལུས་མིན་ན་གླེན་པ་མིན་ན། ལུས་ཡིན་ན་བཤད་ན་གོ་ནི་མ་རེད། བྱ་ར་ཡིན་ན་བསྟན་ན་རིག་ནི་མ་རེད། དེ་མོ་ཟིག་གི་སྐྱེས་བཏང་ཟིག་བཀོད་པ་མེད་གི། བླ་མ་དགེ་བའི་བཤེས་གཉེན་མ་ཚད་གི་སངས་རྒྱས་གསེར་གཏེར་མའི་ངན་ཚོ་ཡོད་བཏང་ན་རིག་ནི་ར་མ་རེད། བཤད་ན་གོ་ནི་ར་མ་རེད། ཨོ་ཡ། ཞབས་ཕྱི་འབའ་མི་འདྲ་འགྲོ་རེད། དེ་ཚོར་སྣང་ཅང་ཡོད་ནི་མ་རེད། ཨ་ཅོ་དེ་མ་རེད་མོ། ད་ཅིག་བཤད་ན་གོ་དགོས་ནི་རེད། བསྟན་ན་རིག་དགོས་ནི་རེད། དེའི་སྟབས་ཀྱིས་དེ་སོགས་རང་གི་སེམས་མ་རང་གི་ཅིག་བཟུང་ནས་སེམས་ཀྱི་ནང་གི་ཉར་ཚགས་འདྲ་འགྲོ་བྱས་ནས་དུས་རྒྱུན་དུ་འདང་རེ་བརྒྱབ་པའི་དེ་གི་ད་མ་ཎི་སྨྱུང་གནས་སྲུང་དགོས་ནི་རྩ་བ་རྒྱུ་མཚན་དེ་རེད་ཡ། རང་གི་རང་ག་ཆད་པ་གཅོད་གོ་ནི་མ་རེད། རང་གི་རང་ག་སྡུག་ག་གཅོད་གོ་ནི་མ་རེད། ད་ཧ་མ་གོ་ན་ལ་ལ་གི་འོ་ད་རང་གི་རང་ག་སྡུག་གཏོང་བའི་ཏོག་གི་ཅིག་གི་ཆི་ཟིག་ཡོད་ཀྱི་བསམ་རྒྱུ་ར་ཧ་མ་གོ་ནི་རེད་མོ། ད་སྙིང་མ་ཞིག་ཨོ་དེ་མོ་རེད། དེ་གི་སྟབས་ཀྱིས་མ་ཎི་སྨྱུང་གནས་བཟོ་གི་ཕན་ཡོན་ལས་འཕྲོས་ཏེ་ཨ་ཅོ། ལོ་ལོན་ཡིན་ན་ཆོག་གི། ས་ར་ཡིན་ན་ཆོག་གི། ཚེ་ཕྱི་མ་འགྱོ་དུས་རྒན་གཞོན་མེད་ནོ། ཨོ་ཡ། མ་ཎི་སྨྱུང་གནས་ཟེར་རྒྱུ་ལོ་ཆུང་ལོ་ཆེན་འདི་རྒན་པ་ཆེ་གི་རྒན་པ་མིན་ད་ཆུང་གི་གཞོན་པ་མི་དགོས་ནི་ཟིག་ཡིན་སྣང་ཤར་ནི་རེད་དྲ། དེ་ཡིན་ནི་མ་རེད། ཨོ་ད་རྒན་པ་ཚོ་ཡིན་ན་བཤད་རྒྱུ་མེད་གི། འཇིག་རྟེན་འདི་གི་སྐྱིད་ཟིག་ཡོད་ན་རྒྱབ་བཏང་ཟིག་སྡུག་ཟིག་ཡོད་ན་ཐོང་བཏང་ཟིག་ད་ཚེ་འདི་གི་འདུག་རྒྱུ་བལྟས་ན་ཕྱི་མ་འགྱོ་རྒྱུ་ཐག་རིང་དུ་ཐག་ཉེ་དུ་ནི། ཨོ་དེ་ཡིན་ནོ་རང་གི་འདང་བརྒྱབ་ན་ཤེས་གི་མོ། ཨོ་ཡ། དེ་གི་སྟབས་ཀྱིས་ད་རང་ག་ཧ་ར་འགྱོ་རྒྱུ་ཐག་ཉེ་དོ་གི་མོ། དེ་དུས་ད་ལྟོ་ཚེ་འདིའི་ཐོག་ཞེན་ཆགས་བྱས་ན་རག་གི། ཚེ་ཕྱི་མ་གི་རང་ག་གྲོགས་ཁ་ཟིག་སྒྲུབ་ན་རག་གི་ཟེར། ད་ཉིན་རེ་བཞིན་དུ་ཚེ་འདིའི་ཐོག་ཞེན་ཆགས་མ་བྱེད། ཕ་མ་བུ་ཕྲུག་བུ་དང་ཚ་བོ་ཚོའི་ཚ་རིགས་འདི་མོ་འདི་སྐྱིད་ལ་མི་འགྱོ། སྡུག་ག་འགྱོ་ནི། ཆོས་སྒྲུབ་སྐྱིད་པོ་མི་ཉན་ནི། ཆོས་གི་བཀག་ག་འགྱོ་ནི་དེ་མོ་ར་ཡོད་ནི་རེད། དེ་ཚོ་གི་དབང་འགྱོ་གི་མ་གཞི་ག་ནི་དེ་གི་ད་རང་གི་ཚེ་འདི་ཙི་ག་ཟིག་ཞེན་ཆགས།